འབྲུག་པ་དང་ཀམ་ཚང་ནང་ལོགས་ལ་ཡ་དེ་འདྲའི་རུ་ཅིག་བཤད་བསྡད་ཡ་ཅིག་ཡོད་རེད། བཤད་སྒྲོས་རབ་ཅིག་བདེན་པ་ཡིན་མིན་གང་ཤེས། མི་བསྐྱོད་རྡོ་རྗེ་ཐུན་བཞིའི་རྣལ་འབྱོར་ཅིག་ནང་ལོགས་ལ་ཡ་ཨ་ནི་ཁོང་གི་མིང་ཐོས་པ་ཙམ་ཞིག་གིས་མ་འོངས་པ་ན་འདིའི་མིང་ཐོས་སོ་ཅོག་ཨ་ནི་གང་ཟག་དེ་ཚོས་ཁོང་སྐད་ཅིག་ལག་པ་བརྐྱང་བསྐུམ་ཙམ་ཨ་ནི་འདྲེན་པར་ཞལ་གྱིས་བཞེས་པ་ཡིན་ཅེས་དེ་འདྲ་ཞིག་གསུངས་ཡོད་རེད། དེ་ཀུན་མཁྱེན་ཨ་ནི་པདྨ་དཀར་པོས་གསན་པ་རེད། དེ་གསན་དུས་ཙ་ནས་ད་འདི་ད་དེ་ཧམ་པ་ཚ་དྲགས་པ་རེད་ནས་དེ་གསུངས་པ་རེད། དེ་གསུངས་ཡོང་དུས་ཙ་ནས་ཨ་ནི་ཀམ་ཚང་གི་ཕྱོགས་ཀྱི་ཨ་ནི་དེ་ཚོས་ཐོས་ཡོང་དུས་ཙ་ཁོ་ཚོ་སྣང་བ་མ་འགྲོ། ད་འདི་ནི་དངོས་གནས་ལོག་ལྟ་ཅིག་སྡིག་ཏོ་ཅིག་ཞེ་པོ་རེད་ཟེར་ལབ་བྱས། ཨ་ནི་ད་ག་རེ་ཟ་མཐུ་བརྒྱབ་པ་རེད། མཐུ་བརྒྱབ་ཡོང་དུས་ཙ་ནས་ཨ་ནི་ད་འདི་མཐུ་རུ་བྱས་ས་ཧོམ་ཁུང་རུ་བསགས་བྱས་ཧོམ་ཁུང་ནང་ལ་ཡ་ཨ་ནི་ད་ཅིག་དམིགས་པ་བྱས་ཡོང་དུས་ཙ་ནས་ཧོམ་ཁུང་ནང་ལ་ཡ་འགྲོ་འདུལ་ཕྱག་བཞི་པ། སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་ཞིག་གསལ་བ་རེད། གསལ་དུས་ཙ་ནས་ཨ་ནི་གཞན་དག་དེ་ཚོས་ལབ་བྱས་ད་ཨེ་ད་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་རེད་འདུག་ད་ཧོམ་ཁུང་ནང་དེ་སླེབས་འདུག་ད་ཟེར། ད་བསྟན་པ་ལ་ཐུག་པ་རེད། སྤྱན་རས་གཟིགས་ཡིན་ན་ད་བཙུགས་ཤོག་སྤྱན་རས་གཟིགས་ཡིན་ན་བཙུགས་ཤོག་ཟེར། ད་དེ་ཅི་ག་ཤོད་ཡ། ཞེན་ཁོག་ལ་ཐུག་དུས་ཙ་ནས་པས་ཅི་ག་ཤོད་ཡ། རྩེད་མོའི་བཟོ་རེད་མ་གཏོགས་དེ་ཚུལ་དང་མཐུན་པ་རབ་ཅིག་དང་། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བླང་དོར་གྱི་གནས་ལ་ཡང་སྦྱངས་པ་བྱས་ཡོད་མཁན་གྱི་གང་ཟག་བཟོ་ཅིག་རྩ་ནས་མེད་པ་དེ་བཟོ་ཅིག་འདྲ་མི་འདྲ་བཤད་བསྡད་ཡོད་རེད། དེ་ནས་དུས་ཙང་དེའི་བཟོ་བྱས་བྱས་འོ་ད་དེའི་སྐབས་ལ་ཡང་ཨ་ནི་ཀོང་པོའི་ཕྱོགས་དེ་ཚོ་རྒྱབ་སྐྱོར་ལངས་རོགས་བྱེད་ཞུ་དུས་ཙང་ནས་དེ་དུས་ཀརྨ་པས་དེ་གསན་རྗེས་ཨ་ནི་ཁྱེད་རང་ཚོས་ད་ཁྱེད་རང་ཚོ་ངའི་རྗེས་འཇུག་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོས་ག་རེ་བཤད་པ་བྱེད་དགོས་རེད་ཟེར་ན། ཨ་ནི་དགེ་ལྡན་པའི་དགོན་པ་རེ་གཏོར་བ་དང་ཨ་ནི་ངའི་མགོ་བཅད་པ་ལ་ཡང་ཁྱད་པར་མེད་པ་ཡིན། དེ་འདྲ་ཡིན་དུས་ཙང་ན་ཁྱེད་རང་ཚོས་ཨ་ནི་ད་དེ་ཙམ་ཞིག་ངོས་འཛིན་བྱེད་ཀྱང་ཁྱེད་རང་ཚོས་བསྟན་པ་ལ་བར་ཆད་མ་བྱེད་ཟེར། འོ་ད་དེ་ལ་སོགས་པའི་ད་གང་ལྟར་རྣམ་ཐར་རེ་རེའི་ནང་ལོགས་མར་མཇལ་ཡོང་བ་ཡིན་ན་ཡང་དེ་དང་དེ་བཞིན་དུ་ད་མང་པོ་ཞིག་འདུག་དེ་ད་དེ་ཚང་མ་ལ་ཞུས་བསྡད་ན་གཅིག་བྱས་ན་ད་ག་ཤོད། ད་ཅིག་ཞུ་མི་དགོས་རབས་ཅིག་མེད་འགྲོ། ད་དེ་ན་ནི་གཙོ་བོ་མི་བསྐྱོད་རྡོ་རྗེ་ཁོ་རང་གི་གཞུང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ད་གིན་བཀའ་མོལ་བྱུང་བ་ནང་བཞིན་མཚམས་མཚམས་ཅིག་རྗེ་རིན་པོ་ཆེ་དང་ད་ནང་བཞིན་ང་ཚོ་ཅིག་དཔལ་ལྡན་ས་སྐྱ་པའི་ཨ་ནི་ས་ཆེན་དང་ད་ནང་བཞིན་ད་རྙིང་མའི་ཕྱོགས་ནས་ཏོག་ཙམ་ཅིག་ག་པར་ཡོང་གི་མེད་འགྲོ། ལྷག་པར་དུ་དཔེར་ན་ཅིག་གསར་མའི་ཕྱོགས་ང་ཚོས་དབུ་མ་སྔ་རབས་པ་དང་ཕྱི་རབས་པ་གསུངས་བསྡད་པ་ཡིན། དབུ་མ་ཕྱི་རབས་པ་རྗེ་རིན་པོ་ཆེའི་རྗེས་འབྲང་དང་བཅས་པའི་བཞེད་པ་ལ་ཡང་མཚམས་དང་ཏོག་ཙམ་ག་ཤོད་དགག་པ་རུ་ཅིག་ཡོང་བ་འདི་ངས་གསུངས་ཅིག་ད་ཡིན་པས་ན་དེ་དགག་པ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་བློའི་ཞེ་ཕུགས་ནས་རྗེས་སུ་ཡིད་མ་རངས་པ་བྱས་བྱས་དགག་པ་བརྒྱབ་བསྡད་པ་ཅིག་མིན་བསྡད་པ་ཅིག་དེ་ག་རེ་རེད་ཟེར་ལབ་ཡིན་ན། བློའི་ཞེ་ཕུགས་ནས་དགག་པ་བརྒྱབ་པ་ཡིན་སྲིད་ན་ད་དེ་ང་ཚོ་ཕལ་ཆེར་དེ་ལ་ཡང་ཅིག་བསྟོད་པའི་ཡང་ཅིག་མཚམས་མཚམས་ཡང་བསྟོད་པ་དེ་འདྲ་ཡོང་དེ་དེ་ཚོ་ཡོང་མི་སྲིད་པའི་བཟོ་འདྲ་ཅིག་ཕྱོགས་གཅིག་ནས་དགག་པ་རྒྱག་རྒྱུ་ཁོང་ཁྲོ་ཟ་རྒྱུ། ཕྱོགས་གཅིག་ནས་ཡང་བསྟོད་པ་བྱེད་རྒྱུ་གཉིས་ཀ་ལོ་ཕལ་ཆེར་ཡོང་ཡ་མེད་པའི་བཟོ་འདྲ། རྗེས་སུ་ཡང་བྱེད་རྒྱུ་གཉིས་ཀ་ལོ་དེ་ཡིན་དུས་ཙང་ད་དེ་གཙོ་བོ་བསྟན་པ་ལ་དག་ཐེར་ཟེར་ནས་འདྲ་འདུག་ད་ནང་བཞིན་ད་ཅིག་དགོངས་པ་དགོངས་གཞི་མང་པོ་ཅིག་ལ་ཡང་ཐུགས་བསམ་བཞེས་བྱས་ཨ་ནི་བསྟན་པ་ལ་ཡང་དགོངས་པའི་ཐོག་ནས་ཨ་ནི་རྩོད་པ་གནང་བ་མ་གཏོགས་གང་ཟག་སོ་སོའི་ཅིག་ཆགས་སྡང་གི་གཞན་དབང་དུ་གྱུར་པའི་ཐོག་ནས་དགོངས་པ་བཞེས་གནང་གི་མེད་པའི་བཟོ་འདྲ་ཅིག་དེ་ནས་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་མཛད་པ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྤྱིར་བཏང་ང་ཚོ་དུས་རྒྱུན་ཆ་ཅན་བླ་མ་ལ་ཡང་ཅིག་ད་མཁས་པ་ཡིན་པ་དང་བཙུན་པ་ཡིན་པ་དང་དེ་ཡང་ག་རེ་བཟང་པོ་ཡིན་པ་ལ་སོགས་པའི་བསྟོད་པ་བྱེད་ཡ་ད་སྤྱིར་བཏང་གི་བསྟོད་པ་བྱེད་སྟངས་རབ་ཅིག་རེད། ད་དེ་དམིགས་བསལ་རབ་ཅིག་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་རྗེ་རིན་པོ་ཆེ་བསྟོད་པ་མཛད་པ་དེ་ཚོའི་ནང་ལ་ཡང་དམིགས་བསལ་ཅིག་རྗེའི་ལྟ་བའི་ད་བཞེད་པ་དང་ད་ག་ནང་བཞིན་འཕྲིན་ལས་ཀྱི་ཆ་ཤས་དེ་ཚོ་དམིགས་ཀྱིས་བསལ་བྱས་དེ་ཚོ་ལ་ཡང་ཅིག་བསྟོད་པ་མཛད་བྱ་བ། དཔེར་ན། ལྟ་བའི་བཞེད་མཚམས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་འདི་རྗེ་རིན་པོ་ཆེའི་བསྟོད་པ་དེའི་ནང་ལོགས་ལ་ཡང་ཨ་ནི། གཟུགས་སོགས་གཟུགས་ཀྱི་ངོ་བོས་མི་སྟོང་ཞིང་། རང་བཞིན་གྱིས་གྲུབ་གཟུགས་ཀྱིས་སྟོང་མ་ཡིན། སྟོང་ཉིད་སྨྲ་བའི་ཁྱུ་མཆོག་ཙོང་ཁ་པ། རི་བོ་དགེ་ལྡན་པ་ལ་བསྟོད་པར་བགྱི་ཞེས། འོ་ད་ཅིག་ག་ཞུ་བས། རྗེའི་ད་ཐལ་འགྱུར་གྱི་ལྟ་བའི་ཁྱད་ཆོས་རུ་འདི་ཚོ་སྨོས་བྱས་བསྟོད་པ་བྱས་བཞག་པ། ད་དེ་ཡིན་དུས་ཙང་ད་གང་ལྟར་ལྟ་ ད་ང་ཚོ་འདི་ཀརྨ་པའི་སྐུ་ཕྲེང་རིམ་བྱོན་ཙམ་དུ་མ་ཟད་པའི་ད་གང་ལྟར་ད་གིན་ད་མཁན་རིན་པོ་ཆེ་རྣམ་པ་ཚོ་ཚང་མས་ད་གིན་ནས་ལྟ་སྒོམ་ཞེན་པ་གཅིག་ཏུ་འབབ་པའི་ཚུལ་གསུངས་པ་རེད། ད་ག་ནང་བཞིན་ད་ལྟ་ཡིན་ནའི་ཅིག་གསུངས་པར་འགྱུར་བ་ཡིན་དུས་ཙང་ནས་གང་ལྟར་ཕྱོགས་གང་ནས་བལྟས་པ་ཡིན་པ་ཡིན་ན་ཡང་སྔོན་གྱི་ད་ཅིག་རྒྱལ་བ་གོང་མ་རྣམ་པ་ཚོས་མང་པོ་ཅིག་གིས་ཨ་ནི་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ཅིག་བསྟན་པ་རིས་མེད་པ་ལ་ཡང་ཅིག་དག་པའི་སྣང་བ་ཡོད་པའི་ཚུལ་གསལ་བར་སྟོན་བཞག་དེ་འདྲའི་ཡོད་དེ། ཁ་ཤས་ནི་ཡང་ཅིག་ཐུགས་ལ་ཡང་ཅིག་བསྟན་པ་རིས་མེད་ཀྱི་ག་རེ་ཞུ་དག་པའི་སྣང་བ་ཡོད་པ་ཡིན་ན་ཡང་དེ་ཅིག་ངང་ཚུལ་དེ་དགོས་པ་དང་དགོངས་གཞི་མང་པོ་ཅིག་བརྟེན་བྱས་ངང་ཚུལ་གསལ་པོར་མ་སྟོན་པ་དེ་འདྲའི་ད་ཡོང་བསྡད་ཡོད་རེད། ད་དེ་འདྲའི་སྟོན་པ་དང་མ་སྟོན་པའི་དགོས་ཆེད་ར་བ་དེ་ད་གཙོ་བོ་ད་ཕྱོགས་གཅིག་ནས་ཅིག་ཕྱོགས་དང་རིས་སུ་བཅད་བྱས། ད་ཅིག་ཕྱོགས་ཞེན་བྱེད་ཡག་གི་ཅིག་མཐའ་ལ་མ་ལྷུང་བ་ཅིག་གི་དགོངས་པ་བཞེས་གནང་གི་ཡོད་ས་རེད། ཡང་མཚམས་མཚམས་ཅིག་བྱབ་ཆུང་ཞེ་པོ་བྱས་བྱས་སོ་སོའི་གི་ད་གང་ལྟར་བསྟན་པ་དེ་ལ་ཡག་པའི་གཅེས་སྤྲས་དང་བསྟན་པའི་གི་རྐང་མ་ཚུགས་པའི་གོང་ནས་ཡང་ཅིག་གཞན་དག་ལ་ཡང་མཐོ་སྙོམས་རེ་བ་བྱས། ཨ་ནི་གཞན་དག་གི་རྗེས་སུ་འབྲངས་བྱས། སོ་སོའི་གི་བསྟན་པ་དང་གྲུབ་མཐའ་རྗེས་སུ་བོར་བཞག་པ་དེ་འདྲའི་གི་བའི་བྱབ་ཆུང་ཡིན་ནའི་མ་ཆགས། ད་གང་ལྟར་མཐའ་གཉིས་སུ་མ་ལྷུང་བ་དེ་འདྲ་ཅིག་ཡོང་ཡ་ཆེད་དུ་ཨ་ནི་སྔོན་གྱི་རྒྱལ་བ་གོང་མ་རྣམ་པ་ཚོས་ཀྱི་ད་མཛད་པའི་ཚུལ་ད་རྣམ་པར་དག་པ་ད་ཐུགས་རྗེ་དུ་མ་བསྟན་གནང་ཡོད་ས་དེ་ཡིན་དུས་ཙང་ནས་ཨ་ནི་ལྷག་པར་དུ་ད་ཅིག་སྔོན་གྱི་ལོ་རྒྱུས་ང་ཚོས་བཤད་ཅིག་དེ་ཨ་མཆོག་ཉན་དགོས་ཡ་ཙམ་མ་ཡིན་པ་ད་ལྟའི་སྐབས་ལ་ཡིན་ནའི་ང་ཚོ་མིག་གིས་མངོན་སུམ་དུ་མཐོང་ཡ་ཡོད་བསྡད་པ་ཅིག་ཆོས་ལུགས་རིས་མེད་ལ་ཡ་ཅིག་དད་པ་དག་སྣང་གི་རྣམ་ཐར་བསྐྱངས་པ་ཡིན་ན་བླ་མ་ཡིན་ནའི་བའི་མཛད་འཕྲིན་ཆེ་བ། མཁས་པ་ཡིན་ནའི་རྣམ་དཔྱོད་ཆེ་བ། ཨ་ད་ཅིག་ཕལ་པ་ཅིག་ཡིན་པ་ཡིན་ནའི་ཅིག་ཆོས་གྲོགས་མང་པོ་ཡོང་ཡ་དང་ད་ནང་བཞིན་ཅིག་ག་ཞུ་བའི་བློ་སྐྱིད་པོ་རུ་ཅིག་ཡོང་བསྡད་ཡ་དེ་འདྲས་ཀྱི་ངང་ཚུལ་གསལ་པོར་མཐོང་ཡ་ཡོད་བསྡད་པ་ཅིག་ད་ངས་དེ་ཅིག་ག་ཞུ་བའི་གུས་ཞབས་མེད་པ་རུ་བྱས་སོང་། ད་ངས་ནི་ཡ་ཅིག་དཔེར་ན་ང་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ཞུས་པ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དཔེར་ན་གཙོ་བོ་ད་ཅིག་སྔོན་གྱི་ཐུགས་བསྐྱེད་ལ་བོད་གངས་ཅན་ལྗོངས་བསྟན་པ་རིས་མེད་ཐམས་ཅད་ལ་ཡོད་བསྡད་པ་རེད་དེ། ད་ཡིན་ནའི་ཐོག་མར་ཅིག་གསན་བཞེས་གནང་ཡོང་དུས་ཙང་དགེ་ལྡན་པའི་ཕྱོགས་ལ་ད་གསན་བཞེས་དེ་གནང་ཅིག་བཞུགས་པ་རེད། དེ་ཡིན་དུས་ཙང་ནི་དེ་ག་རང་ཡ་ད་ག་ཞུ་རེད་ཐུགས་བཞེད་སོང་མ་ཞུས་ནས་ཨུ་ཚུགས་རོ་སྐྱོན་ཡན་ཅིག་བཞུགས་བསྡད་པ་ཡིན་ན། ད་ལྟའི་སྐབས་ལ་ཡང་དམིགས་བསལ་ད་ཅིག་བོད་ཆོས་བརྒྱུད་རིས་མེད་དང་སྐྱེ་འགྲོ་ལྷ་མི་ཐམས་ཅད་ཀྱི་བའི་ག་ཞུ་རེད་ད་མི་ཕལ་པ་དེ་ཚོའི་གི་ངོ་ལ་ཡང་དེ་ག་ཙམ་ཅིག་གི་བའི་རླབས་ཆེན་རབ་ཅིག་འགྱུར་ཐུབ་མེད་པའི་བཟོ་འདྲ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔོན་ཀྱང་སྔོན་ནས་ཅིག་ཐུགས་བསྐྱེད་སྨོན་ལམ་གནང་བ་ནང་བཞིན་བསྟན་པ་རིས་མེད་ལ་ཡང་བའི་ཅིག་དག་པའི་སྣང་བ་སྦྱངས་པའི་རྣམ་ཐར་གསལ་པོ་སྟོན་གནང་བ་ཡིན་དུས་ཙང་ནས་ད་ལྟ་ཅིག་སྐྱེ་འགྲོ་ལྷ་མི་ཐམས་ཅད་དང་བོད་བསྟན་པ་རིས་སུ་མ་ཆད་པ་ཐམས་ཅད་ཀྱིས་ནི་གུས་བཀུར་ཞུ་ཡག་པ་ད་དེ་འདྲ་ཞིག་བྱུང་ཡིན་འདུག་པས་རེད། ཐུགས་རྗེ་རེད་ཤག་དེ་འདྲ་ཡིན་དུས་ཙང་ད་ང་ཚོས་ཅིག་སྔོན་མའི་འདས་དོན་བརྗོད་བསྡད་པ་ཙམ་མ་ཡིན་པར་ད་ལྟའི་སྐབས་ལ་ཡང་ང་ཚོ་མིག་གིས་དངོས་སུ་ད་གང་ལྟར་མཐོང་ཡག་ཡོད་བསྡད་པ་ཅིག་དང་ཉམས་སུ་མྱོང་ཡག་ཡོད་བསྡད་པ་ད་དཔེ་འདི་དང་འདི་དང་འདི་བྱས་བྱས་ད་ལྟ་ཡོད་བསྡད་པ་ཡིན་དུས་ཙང་ནས་འདི་ཚོ་ལ་ཡང་ང་ཚོས་བལྟས་བྱས་ད་གང་ལྟར་སྤྱིར་བཏང་གི་གྲུབ་མཐའ་སོ་སོའི་ཅིག་གཞུང་བསྐྱང་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རླབས་ཆེན་པོ་ཆགས་བསྡད་ཡོད་རེད། དེ་ལྟར་ཡིན་པ་ཡིན་ན་ཡང་བསྟན་པ་སྤྱི་དོན་དང་། སེམས་ཅན་སྤྱི་ཡི་དོན་ལ་ཐུག་སོང་ན་ཡང་མཚམས་མཚམས་ང་ཚོ་ཡང་སྤྱི་དོན་དེ་གལ་ཆེ་ཆགས་རོགས་ཅིག་མཚམས་མཚམས་ང་རང་དྲན་ཡོང་གི་ཡོད། མི་ལས་མཚམས་མཚམས་བཤད་ཀྱི་ཡོད། ང་ཚོའི་ཅིག་སངས་རྒྱས་བསྟན་པ་ཟེར་ཡག་འདི་སྤྱིར་ཆོས་ལུགས་ཐམས་ཅད་ཅིག་སེམས་ཅན་ཕན་བདེའི་དོན་དུ་བསྟན་པ་ཡིན་གྱི་རེད། ལྷག་པར་དུ་བདག་ཅག་སྟོན་པ་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་བསྟན་པ་རིན་པོ་ཆེ་འདི་ཨ་ནི་ཅིག་སེམས་ཅན་རང་སོ་སོའི་ཕན་པ་དང་བདེ་བ་ཉག་གཅིག་གི་དོན་དུ་བསྟན་པ་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་སྒེར་གྱི་ཁེ་ཕན་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཅིག་ག་ཞུ་བའི་མིང་སྙན་གྲགས་ཆེད་དུ་བསྟན་བཞག་པ་ཅིག་ཀྱང་མ་རེད། དེ་འདྲ་ཡིན་དུས་ཙང་སངས་རྒྱས་ཀྱི་བསྟན་པ་བསྟན་པའི་ཅིག་དོན་གོ་རུ་དེ་གཙོ་བོ་སེམས་ཅན་ལ་བདེ་སྐྱིད་འབྱུང་ཡག་ཅིག་དང་སེམས་ཅན་ལ་ཕན་བདེ་འབྱུང་ཡག་ཅིག་དགོས་པ་རེད། གལ་ཏེ་སངས་རྒྱས་ཀྱི་བསྟན་པ་འདི་ད་ཉི་མ་གཅིག་མ་གཏོགས། ཉི་མ་གཅིག་ནང་གི་སྐར་ཆ་གཅིག་མ་གཏོགས་གནས་ཀྱི་མེད་པ་ཡིན་ན་ཡང་དེའི་ཡུན་ལ་ཡིན་ན་ཡང་སེམས་ཅན་འགའ་ཞིག་ལ་ཕན་པར་གྱུར་ན། སངས་རྒྱས་ཀྱི་བསྟན་པ་ཁོ་རང་ཅིག་ག་ཚོད་དོན་གོ་ཆུང་བ་ཡིན་པ་རེད། དེ་ལྟར་མ་ཡིན་པའི་ཅིག་སངས་རྒྱས་ཀྱི་བསྟན་པ་དེ་ད་ནས་བཟུང་སྟེ་ཅིག་ལོ་སྟོང་ཕྲག་མང་པོ་ལ་གནས་ཀྱི་ཡོད་པ་ཡིན་ན་ཡང་དེའི་ཅིག་སེམས་ཅན་གྱི་ཁམས་ལ་ཡང་དམིགས་བསལ་ད་ག་ཚོད་ཕན་འདི་དང་འདི་ཞེས་བྱ་བ་ཞིག་མ་ཐོགས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་ཁོ་ལོ་མང་པོར་གནས་པ་ཡིན་ན་ད་ཁོ་ཅིག་ལོ་མང་པོར་གནས་པར་བྱས། ས་རྡོ་རི་བྲག་སོར་བྱས་བྱས་ད་ཁོ་ལོ་མང་པོར་གནས་པ་ཙམ་ཞིག་རེད་མ་གཏོགས་དེའི་ཅིག་ཕན་པ་རུ་གང་མ་བྱུང་བ་ཡིན་པ་ཡིན་ན་ས་རྡོ་རི་བྲག་ནང་བཞིན་བྱས་ཨ་ནི་ཁོ་དགོས་པ་དམིགས་བསལ་གང་མཐོང་གི་མི་འདུག་དེ་ཡིན་དུས་ད་ནང་བཞིན་ང་ཚོས་ ཅིག་ཆོས་བརྒྱུད་སོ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 ་དང་ཆོས་བརྒྱུད་སྤྱི་ལ་སོགས་པའི་ད་དགོངས་པ་བཞེས་ཅིག་ད་གང་ལྟར་གང་དང་གང་ཅིག་བསྟན་པ་དང་སེམས་ཅན་ལ་ཡང་ཕན་ཆེ་བ་ཡིན་པ་ཡིན་ན་ཡང་དེ་དང་དེ་ལ་ཡང་ཅིག་དགོངས་པ་རླབས་ཆེན་པོ་བཞེས་དགོས་ཡ་ཅིག་དེའི་དགོངས་པའི་ཕྱོགས་ལ་ཡང་ཅིག་གང་ཞུ་དགོངས་པའི་བཞེད་པའི་ཁ་ལོ་རུ་བསྒྱུར་བྱས་ཨ་ནི་དེ་ལ་ཡང་གཙོ་འདོན་གནང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་བདག་ཅག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ད་ཉིད་ཀྱིས་འགྲོ་ལ་ཡང་རྩེ་གཅིག་ཏུ་དགོངས་པའི་ཐུགས་བཞེད་ཡིན་ན་ཡང་ཇི་བཞིན་དུ་འགྲོ་ཡ་ཅིག་དང་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཨ་ནི་མཁས་གྲུབ་སྐྱེས་བུ་དམ་པ་གོང་མ་རྣམ་པ་ཚོས་ཡང་བོད་གངས་ཅན་སྤྱིར་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ཡང་སྒོས་སུ་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་བདེ་སྡུག་ལ་ཡང་དགོངས་བྱས་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་འདི་སྤེལ་བ་ཡིན་པ་ནང་བཞིན་ང་རང་ཚོས་ཅིག་དེ་འདྲའི་གི་བདེ་སྡུག་བདེ་བ་སྡུག་བསྔལ་ད་དེ་འདྲ་ཅིག་སེལ་ཡག་དོན་དག་ལ་ང་ཚོའི་རྗེས་འཇུག་ཚོས་ཀྱང་དེ་འདྲ་ཅིག་བེད་སྤྱོད་ཡག་པོ་བཏང་ཐུབ་པ་ཡིན་ན་དངོས་གནས་དྲང་གནས་གྲུབ་མཐའ་སྒེར་གྱི་སོགས་ནས་སོ་སོའི་སོགས་ཕྱོགས་ནས་བྱས་པ་ཡིན་ན་ཡང་འགྲིག་བསྡད་པ་རེད་ལ་བསྟན་པ་སྤྱི་ཡི་དབང་དུ་བྱས་པ་ཡིན་ན་ཡང་འགྲིག་བསྡད་པ་དེ་འདྲ་རེད་སོང་། བཀའ་དྲིན་ཆེ།